བར་ལམ་ཨ་རིའི་རང་དབང་ཅན་གྱི་གསར་ཁང་NPR་ཞེས་པ་དེའི་ནང་ང་ཚོ་འགྲོ་བ་མིའི་རིགས་ཀྱི་རྒྱུ་DNA་གནས་ལུགས་གཅིག་པ་ཡིན་པའི་མཚན་མ་Identical Twins་ཞེས་པ་དེ་གཉིས་ཀྱི་བསམ་བློའི་གནས་ལུགས་རྣམས་ཕན་ཚུན་མི་འདྲ་བ་ཡོང་སྲིད་པའི་སྐོར་ཞིག་ཐོན་ཡོད་པ་དེ་མང་པོས་དགའ་མོས་ཆེན་པོ་གནང་འདུག། སྤྱིར་ང་ཚོ་ཚང་མ་ཐོག་མ་ཨ་མའི་ཁོག་ཏུ་ཆགས་པའི་སྐབས་སུ་ཕ་མ་གཉིས་ཀྱི་ཁུ་ཁྲག་འདྲེས་ཏེ་Zygote་ཞེས་པའི་ཕྲ་ཕུང་སེལ་ཞིག་ཆགས་ཀྱི་ཡོད་པ་དེ་རིམ་པས་འཚར་ལོངས་བྱུང་སྟེ་མིའི་གཟུགས་སུ་གྱུར་ཏེ་འགྲོ་གི་ཡོད་པ་ནི་ཡོངས་གྲགས་ཡིན་པ་རེད། ཡིན་ན་ཡང་དེ་དང་ཕྲན་བུ་མི་འདྲ་བར་སྐབས་རེ་Zygote་དེ་བཞིན་དུམ་བུ་གཉིས་ལ་གྱེས་ཏེ་Identical Twins་ཞེས་པའི་ཕྲུ་གུ་གཉིས་ཆགས་ཀྱི་ཡོད་པ་དེ་རེད། ཕྲུ་གུ་གཉིས་པོའི་ལུས་སེམས་ཀྱི་གནས་ལུགས་རྣམས་ཕན་ཚུན་པར་ལེན་པ་ལྟ་བུ་ཡིན་དགོས་པ་ནི་ཁོང་གཉིས་ཀྱི་རིགས་ཀྱི་རྒྱུ་DNA་དེ་ཡང་གཅིག་པ་ཡིན་པའི་རྐྱེན་གྱིས་ཡིན་པར་བཤད་ཀྱི་ཡོད་པ་རེད། སྤྱིར་DNA་རིག་པའི་གཞུང་ལུགས་ནས་བལྟ་བ་ཡིན་ན། ཕྲུ་གུ་དེ་གཉིས་ཀྱི་ལུས་པོ་ཙམ་མ་ཟད་བསམ་བློའི་གནས་ལུགས་ཀྱང་གཅིག་པ་ཞིག་ཡིན་དགོས་ཀྱི་ཡོད་ན་ཡང་དེ་ལྟར་ཡོང་གི་མེད་པ་གསུངས་གནང་འདུག། གནད་དོན་དེའི་ཐད་ཚན་རིག་པ་ཚོས་ཐོག་མ་ཁོ་གཉིས་ཀྱི་ལུས་དང་སེམས་པའི་གནས་ལུགས་རྣམས་གཅིག་པ་ཡིན་ན་ཡང་རིམ་པས་རང་རང་གི་འཚར་ལོངས་བྱེད་སའི་ཁོར་ཡུག་ལ་བརྟེན་ནས་འགྱུར་བ་འགྲོ་གི་ཡོད་པའི་འགྲེལ་བརྗོད་གནང་གི་ཡོད་པ་རེད། མཚན་མ་གཉིས་ཆུང་དུས་ནས་ཁྱིམ་ཚང་མི་འདྲ་བའི་ནང་འཚར་ལོངས་བྱུང་བ་ཁག་ཅིག་ལ་བརྟག་དཔྱད་རིམ་པར་གནང་བའི་རྗེས་སུ་དེ་གཉིས་ཀྱི་གཟུགས་པོ་དང་བསམ་བློའི་གནས་ལུགས་ཁག་ཅིག་ལ་འདྲ་མཚུངས་ཧ་ཅང་ཆེན་པོ་ཞིག་ཡོད་ན་ཡང་རང་རང་གི་གཞི་རྩའི་བསམ་པའི་འཁྱེར་སོ་དཔེར་ན་ཆོས་ལ་དད་པ་དེ་བཞིན་སྤྱི་ཚོགས་ནང་ཕན་ཚུན་འབྲེལ་བ་བྱེད་སྟངས་ལ་སོགས་པའི་ཐད་ལ་མི་འདྲ་བ་ཡོད་པ་ཤེས་པ་དེ་ནི་མིའི་སེམས་ཁམས་ཀྱི་ཐད་ལ་ཐོས་རྒྱ་གསར་པ་ཞིག་ཆགས་ཀྱི་ཡོད་པ་རེད་འདུག། སྤྱི་ཚོགས་དྲ་རྒྱ་ཁག་གི་ནང་མང་པོས་གནད་དོན་དེའི་སྐོར་ཕན་ཚུན་བགྲོ་གླེང་བྱས་པ་ཡང་མཐོང་རྒྱུ་འདུག། ཁག་ཅིག་ནས་དེ་ནི་ང་ཚོ་སེམས་མའམ་རྣམ་ཤེས་ཟེར་བ་དེ་ཡིན་པས་ཕན་ཚུན་གཅིག་པ་ནམ་ཡང་ཡོང་མི་སྲིད་པ་བཤད་པ་དང་། ཡང་ཁག་ཅིག་ནས་ང་ཚོའི་སེམས་པའི་འཆར་སྣང་དེ་ནི་ཕྱིའི་གཟུགས་རགས་པ་ཀླད་པ་དང་རྫས་སྦྱོར་དེ་བཞིན་རྩའི་མ་ལག་ལ་བརྟེན་ནས་འཆར་གྱི་ཡོད་པ་ལས་གཞན་གང་ཡང་མེད་པ་གསུང་མཁན་ཡང་མཐོང་རྒྱུ་འདུག། གནད་དོན་དེས་ང་ཚོ་འགྲོ་བ་མི་ཚོའི་བྱ་གཞག་རྣམས་རིགས་ཀྱི་རྒྱུ་DNA་ཁོ་ནར་བརྟེན་ནས་ཡོང་གི་ཡོད་པ་བཤད་པ་དེ་བདེན་པ་མིན་པའི་ར་སྤྲོད་གནང་འདུག། ང་ཚོས་DNA་གནས་ལུགས་ལ་བརྟག་དཔྱད་བྱས་ཏེ་གང་ཟག་གི་ལུས་ངག་ཡིད་གསུམ་གྱི་བྱ་སྤྱོད་ལ་ཚོད་དཔག་བརྒྱབ་ཆོག་ཀྱང་མཐའ་གཅིག་ཏུ་དེ་དག་ཡོང་གི་ཡོད་མེད་ནི་གང་ཟག་དང་ཁོའི་ཁོར་ཡུག་ལ་རག་ལུས་ཀྱི་ཡོད་པའི་སྡོམ་བསྐྱོན་གནང་འདུག། གོང་ཞུས་ཀྱི་གནས་ལུགས་རྣམས་དུས་དེབ་དང་གསར་ཁང་ཁག་ནས་ཕབ་སྒྱུར་དང་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན།